ད་སྤྱན་རས་གཟིགས་དེ་ལ་ཡ་དབང་ཕྱུག་བྱས་ནས་གསུང་གི་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་དབང་ཕྱུག་ཟེར་གྱི་ཡོད་མ་རེད། གསང་བའི་བདག་པོ་ལ་ཡིན་ན་ཡ་གསང་བའི་བདག་པོ་ལ་ཡ་ད་ཕྱག་ན་རྡོ་རྗེ་དབང་ཕྱུག་ཟེར་ཡ་དང་གསང་བདག་དབང་ཕྱུག་ཟེར་ཡ་དེ་འདྲའི་ཞུ་གི་ཡོད་མ་རེད། སྤྱན་རས་གཟིགས་ལ་ཡ་དམིགས་བསལ་གྱི་མཚན་གྱི་ཟུར་ལ་ཡ་དབང་ཕྱུག་བྱས་ནས་དེ་འདྲའི་ཞུ་གི་ཡོད་པ་རེད། ད་དེ་ཞུ་ཡ་དེ། འཕགས་པ་བློ་གྲོས་མི་ཟད་པས། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་བསམ་གྱིས་མི་ཁྱབ་པ་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་ཡོད་རེད། ཨ་ནི་ཁོང་གིས་ཡ་སངས་རྒྱས་བཅོམ་ལྡན་འདས་ལ་ཡ་བཀའ་འདྲི་ཞུས་པ་རེད། བྱང་ཆུབ་སེམས་དཔའ་གཞན་དང་གཞན་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ཡིན་ན་ཡང་དེ་ཚོ་ལ་ཡ་ཅིག་མཚན་གྱི་ཟུར་ལ་ཡ་དབང་ཕྱུག་ཟེར་ཡ་དང་དེ་འདྲས་མི་འདུག་འཕགས་པ་སྤྱན་རས་གཟིགས་ཀྱི་མཚན་གྱི་ཟུར་ལ་ཡ་དབང་ཕྱུག་བྱས་ནས་དམིགས་བསལ་ཞེ་པོ་ཞིག་འདུག་འདི་ག་རེ་རེད་བྱས་ནས་ཞུས་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱིས་ད་སྔོན་གྱི་ཐུགས་སྨོན་མཛད་སྟངས་དང་སེམས་བསྐྱེད་སྟངས་དང་ཚོགས་ད་དེ་འདྲས་ཀྱི་དབང་གིས་ཨ་ནི་འགྲོ་བའི་དོན་མཛད་སྟངས་དེ་གཞན་དང་མ་འདྲ་བ་ཅིག་ཐ་ན་འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཅིག་ཐོས་པ་ཡིན་པ་ཡིན་ན་ཡང་དེའི་བས་སྡིག་པའི་ཚོགས་ཆེན་པོ་ལས་ཐར་ཡ་ལ་སོགས་པ་དང་གྲོལ་བ་འགྱུར་འགྲོ་ཡ་དང་དེ་འདྲས་ཡོང་གི་རེད། གཞན་དང་མ་འདྲ་བའི་གང་ཅི་འགྲོ་བའི་དོན་མཛད་ཡ་ཅིག་རེད། འགྲོ་བའི་དོན་མཛད་པ་ལ་དབང་དུ་གྱུར་བ་ཞིག་རེད། ནུས་པ་ཆེན་པོ་ཞིག་ཡོད་རེད། ཅེས་འདི་འདྲས་གསུངས་པ་རེད། འདི་འདྲས་ཡིན་ཙང་སྤྱན་རས་གཟིགས་དེ་ལ་སྤྱན་རས་གཟིགས་དབང་ཕྱུག་ཟེར་ནས་ཞུ་གི་ཡོད་རེད། རྒྱལ་མཆོག་བདུན་པ་ཆེན་པོ་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་མཛད་པའི་ང་ཚོ་འཕགས་བསྟོད་ཟེར་ནས་སྤྱན་རས་གཟིགས་ལ་བསྟོད་པ་ཞིག་ཡོད་པ་ད་གིན་རང་ང་ཚོ་དེ་གསུངས་པ་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྤྱན་རས་གཟིགས་ལ་ཡང་ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདོད་འཇིགས་པ་ཞི་བ་དང་། འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཙམ་མཚན་འདི་ཡིན་པ་ཡིན་ན་སྤྱན་རས་གཟིགས་ཟེར་ཡ་དེ་ཨ་ཝ་ལོ་ཀི་ཏེ་ཤྭ་ར་ཟེར་ཡ་དེ་ཡང་བྱིན་གྱིས་བརླབས་ནས་ནུས་པ་ཆེན་པོ་ཞིག་ལ་འགྱུར་བ་གནང་ནས་གང་ལྟར། སུས་ཐོས་པ་ཡིན་ན་ཡང་ཨ་ནི་དེ་གི་ལ་ཡ་སྡིག་སྒྲིབ་ལ་སོགས་པ་དང་འཇིགས་པ་ལ་སོགས་པ་ཞི་ཡ་དང་དེ་འདྲས་ཀྱི་ནུས་པ་ཆེན་པོ་ཡོད་པ། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་འདོད་འཇིགས་པ་ཞི་བ་དང་། སངས་རྒྱས་གྲངས་མེད་མཉེས་པའི་ལས་དང་ཁྱད། ཁྱེད་མཚན་འཛིན་ཙམ་འབྲས་མཚུངས་ཤིང་། སངས་རྒྱས་གྲངས་མེད་པ་ཅིག་ལ་ཡ་བསྙེན་བཀུར་བྱས་སྒྲུབ་པ་བྱས་དེ་འདྲ་ཅིག་བྱས་པ་དེ་དང་། འཕགས་པ་སྤྱན་རས་གཟིགས་ཟེར་འདི་ལ་ཡ་ཡིད་དང་བ་གི་སྒོ་ནས་འཕགས་པ་སྤྱན་རས་གཟིགས་ཀྱི་མཚན་བརྗོད་པ། དེ་འདྲ་ཅིག་བྱས་པ་ཡིན་ན་འདིའི་འབྲས་བུ་དེ་ཕན་ཡོན་མཚུངས་པ་རེད་བྱས་ནས་གསུངས་པ་རེད། སུས་གསུངས་པ་རེད་ཟེར་ན། དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་བདག་ཅག་རེ་བས་གསོས་བཏབ་ན། དྲང་སྲོང་བདེན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་གསུངས་པ་རེད། འདི་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་བས་འགྲོ་བའི་དོན་མཛད་པ་ལ་ཡ་གཞན་ལ་ལྷག་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ལ་མཚན་གྱི་ཟུར་ལ་སྤྱན་རས་གཟིགས་དབང་ཕྱུག་ད་ལྟ་འདི་ནང་ལ་ཡོད་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཟེར་ནས་གསུང་དགོས་ཡ་འདི་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ང་རང་ཚོ་བོད་ཁ་བ་གངས་ཅན་པ་ཚོ་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་ཡ་གྱུར་བསྡད་དེ་ཞེ་དྲག་གི་སྐལ་པ་བཟང་པོ་རེད། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་འདི་ན་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་འདི་ན་ཁྱོད་ཀྱི་གདུལ་བྱ་ཡོད་ཟེར་ནས་དེ་འདྲའི་ཅིག་གི་གདུལ་བྱ་ཅིག་ལ་གྱུར་པ། གདུལ་ཞིང་ཅིག་ལ་སྐྱེས་པ། དངོས་གནས་ཀྱི་སྐལ་པ་བཟང་པོ་ཅིག་ཆགས་བསྡད་ཡོད་རེད། གང་ཅིའི་ཐད་ནས་ཧ་ལས་པའི་ད་སྐལ་པ་བཟང་པོའི་ནང་ནས་སྐལ་པ་བཟང་པོ་ཅིག་རེད། དེ་ཙམ་དུ་མ་ཟད་པའི་འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་བོད་གདུལ་དཀའ་བའི་ད་གདུལ་ཞིང་བོད་པ་ཚོ་འདུལ་བའི་དེ་འདྲའི་ཅིག་ལ་ཐུགས་བསྐྱེད་ནས། དུས་ད་ལྟ་གི་བར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་འཕགས་པ་སྤྱན་རས་གཟིགས་པའི་ད་བོད་གངས་ཅན་གྱི་མི་ཡི་སྲིད་པ་སྤེལ་བ་ལ་སྐབས་ལ་ཡིན་ན་ཡང་འདྲ། ཅིག་བར་དུ་ཆོས་དང་རིག་གནས་ལ་སོགས་པ་དར་ཞིང་རྒྱས་པ་ཡོང་ཡ་ར། ལྷག་པར་དུ་ད་ལྟའི་སྐབས་ལ་ཡིན་ན་ཉག་ཕྲ་བོ་དེ་འདྲའི་ཅིག་གི་སྐབས་ལ་ཡིན་ན་ཡང་ད་ང་ཚོ་ཐོག་མཐའ་བར་གསུམ་དུ་མགོན་སྐྱབས་ད་དཔེ་དངོས་གནས་དྲང་གནས་ཀྱི་དེ་འདྲའི་ཅིག་གི་ད་གནང་ཡ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་བ། ད་ཤེས་རབ་སྙིང་པོ་ལ་སོགས་པ། དེ་བཞིན་དུ་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་དག་ཚུར་བསྡུ་མཁན་སུ་རེད་བྱས་པ་ཡིན་ན། ད་ང་ཚོ་ཤེས་རབ་སྙིང་པོ་སངས་རྒྱས་བཅོམ་ལྡན་འདས་ད་གིན་ཞུས་པ་ནང་བཞིན་བྱིན་གྱིས་བརླབས་པ་ལ་སོགས་པ་གང་ནས་བྱུང་བ་བྱས། ད་འདི་ཚུར་བསྡུས་ནས་ཚུར་བདག་པོ་འདྲ་བོ་ཞིག་བརྒྱབ་ནས་འདི་བྱེད་མཁན་དེ་སུ་རེད། ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་སུ་རེད་བྱས་པ་ཡིན་ན། ད་འདི་ལ་ཡ། འཕགས་པ་ཀུན་དགའ་བོ་ལ་སོགས་པ། ད་ལྟ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བདག་འདི་ལ་ཡང་འཕགས་པ་ཀུན་དགའ་བོ་བཞག་ཡ། ཡང་གསང་བའི་བདག་པོ་བཞག་ཡ། རྗེ་བཙུན་འཇམ་དཔལ་དབྱངས་བཞག་ཡ་ལ་སོགས་པ་གསུང་སྟངས་མི་འདྲ་བ་ཡོད་པ་རེད། འཕགས་པ་ཀུན་དགའ་བོ་ལ་སོགས་པ་གིས་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་གས་དེ་བསྡུ་ཐུབ་ཀྱི་མ་རེད་ཟེར་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས་ཡོད་རེད། ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་གས་དེ་འབྲས་བུ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་དེ་ལས་བརྩམས་པའི་ཆོས་སྐོར་ཅིག་ཆགས་བསྡད་ཡོད་རེད། ཀུན་དགའ་བོ་ལ་སོགས་པ་དེ་དག་དེ་ཨ་ནི་ཐེག་དམན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐེག་དམན་ཟེར་དུས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་བ་མ་ཡིན་པ་རང་འཁོར་བ་ལས་ཐར་བའི་ཐར་པའི་གོ་འཕང་དོན་དུ་གཉེར་གཙོ་བོ་ཅིག་ཡིན་པ་ཡིན་ཙང་། དེ་ལྟ་བུའི་ཐེག་དམན་གྱི་གང་ཟག་གིས་ཤེར་ཕྱིན་གྱི་མདོ་ལ་སོགས་པ་གིས་བསྡུ་ཐུབ་ཀྱི་མ་རེད་ཟེར་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་དག་བསྡུ་མཁན་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསང་བའི་བདག་པོ་ལ་སོགས་པ་ཡིན་པ་གསུངས། ཕྱག་ན་རྡོ་རྗེ་ལ་སོགས་པ་ཡིན་པ། སློབ་དཔོན་སེང་གེ་བཟང་པོ་གིས་ཀུན་དགའ་བོ་ལ་སོགས་དེ་རེད། ཀུན་དགའ་བོ་ལ་སོགས་པ་གིས་སྤྱིར་བཏང་ཐེག་དམན་གྱི་རིགས་ཅན་ཅིག་ཡིན་པ་ཡིན་ན་ཡང་ཀུན་དགའ་བོ་གིས་ཤེར་ཕྱིན་གྱི་མདོ་དེ་གའི་ཚུར་བསྡུས་ཡོད་རེད། འདི་བསྡུས་པ་དེ་ག་རེ་ཟེར་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་སངས་རྒྱས་ཀྱི་ནུས་པ་ལ་བརྟེན་ནས་སངས་རྒྱས་ཀྱི་བྱིན་རླབས་དེ་ལ་བརྟེན་ནས་ཚུར་བསྡུས་པ་རེད་ཅེས་འདི་གསུང་གི་ཡོད་རེད། ཡང་མཁས་པ་འགའ་ཤས་ཀྱིས་ཀུན་དགའ་བོ་དང་ཕྱག་ན་རྡོ་རྗེ་གཉིས་དེ་ཐུགས་རྒྱུད་གཅིག་པ། ཀུན་དགའ་བོ་དེ་ཕྱག་ན་རྡོ་རྗེ་རྣམ་འཕྲུལ་ལ་བརྩིས་ནས་ཐུན་མོང་བའི་དབང་དུ་བྱས་ན་ཐེག་པ་ཐུན་མོང་བའི་སྐོར་དེ་འཕགས་པ་ཀུན་དགའ་བོ་དེས་བསྡུས། ཐུན་མོང་མ་ཡིན་པའི་དབང་དུ་བྱས་ན་གསང་བའི་བདག་པོས་བསྡུས་པ་ཡིན་ན་ཡང་དོན་ལ་འགལ་བ་མེད་པ་དེ་གཉིས་ཐུགས་རྒྱུད་གཅིག་པ་ཡིན་པ་ད་ལྟ་དེ་འདྲའི་གསུང་གི་ཡོད་རེད། དེ་འདྲའི་དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་བདག་དེ་ལ་ཡ། ད་སུ་བཞག་དགོས་རེད་ཟེར་དུས་ད་གིན་ཞུས་པ་ནང་བཞིན་གྱི་མཁས་པ་འགའ་ཤས་ཀྱིས་ཀུན་དགའ་བོ་བཞག་གི་ཡོད་རེད། ཡང་མང་པོ་ཅིག་གིས་རྗེ་བཙུན་འཇམ་དཔལ་དབྱངས་བཞག་གི་ཡོད་རེད། ཡང་གསང་བའི་བདག་པོ་ལ་སོགས་པ་བཞག་མཁན་ཡོད་པ་རེད། དེ་བྱས། དེ་སྐད་བདག་གིས་ཐོས་པ་དུས་གཅིག་ཟེར་བདག་དེ་ལ་ཀུན་དགའ་བོ་བཞག་པ་ཡིན་ན་འདི་དངོས་སུ་གསུང་མཁན་དེ་ཀུན་དགའ་བོ་ཆགས་པ་རེད། དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་གྱི་འཇམ་དཔལ་དབྱངས་བཞག་པ་ཡིན་ན་འདི་མ་དངོས་སུ་གསུང་མཁན་དེ་འཇམ་དཔལ་དབྱངས་རེད། ཡིན་ན་ཡང་འདི་རྗེས་སུ་གནང་བའི་བཀའ་ཡིན་ད་ག་རེ་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བསྡུ་བ་པོ་རྣམས་ལ་ཡ། རེད་བ། སློབ་མ་རྣམས་ལ་ག་རེ་གསུངས་པ་རེད་ཟེར་ན་མ་འོངས་པ་ལ་ཡ། ངས་གསུངས་བཞག་རྒྱུ་བཤད་བཞག་རྒྱུ་དེ་ཁྱེད་རང་ཚོ་གིས་ཕྱོགས་སྒྲིག་བྱེད་དགོས་རེད། ཕྱོགས་བསྡོམས་རྒྱག་དགོས་རེད། བརླག་བཅུག་རྒྱུ་ཡོད་མ་རེད། ད་འདི་ཚོ་མ་བདག་པོ་རྒྱག་དགོས་རེད། བདག་པོ་རྒྱབ་པའི་སྐབས་ལ་ཡ་རྒྱབ་སྟངས་དེ་ག་འདྲ་རེད་ཟེར་ན་སྔོན་ལ་ཡ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ངས་འདི་འདྲས་ཅིག་ཐོས་སོ། གནས་འདི་འདྲས་ཅིག་ལ་ཐོས་སོ། ཨ་ནི་གསུང་མཁན་གྱི་སྟོན་པ་འདི་འདྲས་ཅིག་གི་དྲུང་ནས་ཐོས་སོ། ད་ག་ནང་བཞིན་གྱི་འདི་གསུངས་པའི་སྐབས་ལ་ཡ་འཁོར་འདི་འདྲས་འདི་འདྲས་དགེ་ཕྲུག་འདི་འདྲས་འདི་འདྲས་སློབ་མ་འདི་འདྲས་འདི་འདྲས་ཡོད་བྱས་ནས་སྔོན་ལ་ཞིབ་ཕྲ་ཅིག་བཀོད་ནས་འདི་ནས་མ་ནང་དོན་འདི་མ་ཕྱོགས་བསྡོམས་བརྒྱབ་ནས་གང་བྱས་ནང་དོན་འདི་བསྡུས་ཤོག་བྱས་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། འདི་འདྲ་ཡིན་དུས་འདི་སངས་རྒྱས་ཀྱིས་གནང་བ་གནང་ནས་མ་འོངས་པ་འདི་འདྲ་ཅིག་བྱེད་དགོས་རེད་ད་ཟེར་ནས་སྔོན་ནས་སངས་རྒྱས་ཀྱིས་བཀོད་སྒྲིག་གནང་འདྲ་བོ་གནང་ཟིན་པ་འདྲ་བོ་ཞིག་ཡིན་ཙང་འདི་ལ་ཡ་རྗེས་སུ་གནང་བ་ཟེར་གྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་བཞུགས་བསྡད་ཡོད་རེད། དེ་ནས་ཕྱོགས་གཅིག་ལ་ཡ། འཕགས་པ། དེ་ག་རེ་ཟ། འཕགས་པ་སྤྱན་རས་གཟིགས་བཞུགས་ཡོད་རེད། དེ་ནས་ཕྱོགས་གཞན་ཞིག་ལ་ཡ་ཤཱ་རིའི་བུ་ལ་སོགས་པ་བཞུགས་བསྡད་ཡོད་རེད། རེད་བ། ད་དེ་ཡིན་དུས་དེའི་ཚེ། ད་སངས་རྒྱས་བཅོམ་ལྡན་འདས་བཞུགས་སྟངས་དེ་ག་འདྲས་བྱས་ནས་བཞུགས་བསྡད་ཡོད་རེད། བཀའ་མོལ་གནང་ནས་བཞུགས་བསྡད་ཡོད་རེད་པས། ཞལ་ལག་མཆོད་ནས་བཞུགས་བསྡད་ཡོད་རེད་པས། ག་འདྲས་རེད་ཟེར་ན་འདི་འདྲས་མ་རེད། ཨ་ནི་ཟབ་མོ་སྟོང་པ་ཉིད་ལ་སོགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་འདུག་བཞུགས་བསྡད་ཡོད་རེད། ད་བཞུགས་སྟངས་དེ་ག་རེ་ཟེར་ན། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ། ཟབ་མོ་ཟེར་དུས་སྟོང་པ་ཉིད་དེ་ཆགས་ཀྱི་ཡོད་རེད། སྟོང་པ་ཉིད་དེ་ད་ཟབ་མོ་ཡིན་སྟངས་དེ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། ཟེར་ཡ་ལ་སོགས་པའི་ཐོག་ནས་ད་འགྲེལ་བཤད་རྒྱག་ཡ་མང་པོ་ཞེ་པོ་ཞིག་ཡོད་པ་རེད། གང་ལྟར་ད་སྟོང་པ་ཉིད་ཟེར་ཡ་དེ་ཅིག་ལམ་སང་ཅིག་ཤེས་ཆོག་ཆོག་ཅིག་དང་ལས་སླ་པོ་རྟོགས་ཆོག་ཆོག་ཅིག་ཡང་ཡོད་མ་རེད། འགྲེལ་བཤད་རྒྱབ་ཆོག་ཆོག་ཅིག་ཡང་ཡོད་མ་རེད། སྒྲ་དང་རྟོག་པ་ལ་སོགས་པའི་ཇི་ལྟ་བ་བཞིན་དུ་འགྲེལ་བཤད་རྒྱབ་ཐུབ་ཡ་དཀའ་ལས་ཁག་པོ། རྟོགས་ཡ་ཡིན་ནའི་དཀའ་ལས་ཁག་པོ། གནད་ཟབ་མོ་དེ་འདྲའི་མང་པོ་ཞིག་ཡིན་པའི་ཆ་ནས་སྟོང་ཉིད་ཟེར་ཡ་དེ་ཟབ་མོ་བྱས། ཟབ་མོ་སྣང་བ་ཟེར་དུས་སྣང་བ་ཟེར་དུས་དཔེར་ན་ང་ཚོ་གིས་ཨོ་འདི་མཐོང་གི་འདུག་བས་སྣང་གི་འདུག་བས་ཟེར་དུས་ཅིག་སོ་སོས་ཤེས་མ་ཤེས་མཐོང་མ་མཐོང་འདི་འདྲས་ལ་སྣང་བ་ཟེར་གྱི་ཡོད་རེད་པ། དེ་ཡིན་དུས་ཟབ་མོའི་དོན་སྟོང་པ་ཉིད་དེ་སྣང་བ་མཁྱེན་པ་རྟོགས་པ་དེ་ལ་ཟབ་མོ་སྣང་བ་ཟེར་བྱས་ནས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་ཞུགས་སོ། ཟབ་མོ་སྣང་ཡག་དེ་ཡང་ཟབ་མོ་རྟོགས་ཡག་དེ་ཡང་ཆོས་གཅིག་ཉིད་ཀྱི་སྟེང་གི་མ་ཡིན་པ་ཆོས་མཐའ་ཡས་པའི་རྣམ་གྲངས་ཆོས་མང་པོའི་སྟེང་གི་ཆོས་དུ་མའི་སྟེང་གི་ཆོས་ཀྱི་ཏིང་ངེ་འཛིན་ལ་དེའི་སྟེང་གི་ཟབ་མོ་སྟོང་པ་ཉིད་ལ་ཡ་རྩེ་གཅིག་ཏུ་མཉམ་པར་བཞག་པ་རེད་བ། ཏིང་ངེ་འཛིན་གྱི་ཐོག་ནས་འདུག་མཉམ་པར་བཞག་ནས་བཞུགས་ཡོད་རེད། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྟབས་བདེ་པོ་རེ་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེའི་ཚེ་ཆོས་ཐམས་ཅད་ཀྱི་སྟེང་གི་རེད་བ། ཆོས་དུ་མའི་སྟེང་གི་ཆོས་ཐམས་ཅད་ཀྱི་སྟེང་གི་ཟབ་མོ་སྟོང་པ་ཉིད་དེ་སྣང་ནས་གཟིགས་ནས་གཟིགས་པ་ཙམ་དུ་མ་ཟད་པའི་དེ་ལ་ཆུ་ལ་ཆུ་བཞག་པའི་ཚུལ་གྱིས་རོ་གཅིག་ཏུ་རྩེ་གཅིག་ཏུ་ཏིང་ངེ་འཛིན་གྱི་ཐོག་ནས་མཉམ་པར་བཞག་ནས་བཞུགས་ཡོད་རེད། སྤྱན་རས་གཟིགས་ཡིན་པ་ཡིན་ན་ཡང་སྟོང་པ་ཉིད་ལ་སོགས་པ་ལ་ཡང་འདུག་བྱས་ནས་རྣམ་པར་བལྟ་ནས་བཞུགས་ཡོད་རེད་ཞེས་འདི་བཤད། དེ་བཤད། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་སྤྱན་རས་གཟིགས་ཡིན་པ་ཡིན་ན་ཡང་ཕུང་པོ་ལྔ་ཡིས་བསྡུས་པའི་ཆོས་དེ་དག་གི་སྟེང་གི་སྟོང་ཉིད་ལ་ཡང་རྣམ་པར་བལྟ་ནས་ བཞུགས་ཡོད་རེད་ཅེས། དངོས་གཞི་འདིའི་ནང་ལོགས་ལ་ཡ། ཤཱ་རིའི་བུ་གིས་དྲི་བ་དྲི་སྟངས་སྐོར་ཅིག་ཡོད་རེད། ཨ་ནི་དེ་ལ་ཡ། འཕགས་པ་སྤྱན་རས་གཟིགས་ཀྱིས་ལན་གནང་བའི་རིམ་པ་ཅིག་ཡོད་རེད། ཤཱ་རིའི་བུ་གིས་དྲིས་ནས་དེ་ལ་སྤྱན་རས་གཟིགས་ཀྱིས་ལན་ཡང་དག་པ་གནང་པ་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡི་རང་མངོན་པར་བསྟོད་པ། ཨོ་ད་ད་ག་རང་རེད་ད། དཔེ་ཡག་པོ་རེད། ལེགས་སོ་ལེགས་སོ་བྱས་ནས་ལེགས་སོ་གནང་བའི་སྐོར་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་དང་པོ་དྲི་བའི་སྐོར་དེ་ཡིན་པ་རེད། ད་དྲི་བ་དྲི་མཁན་དེ་སུ་རེད་ཟེར་བ་ཡིན་ན་ཤཱ་རིའི་བུ་རེད། ཤཱ་རིའི་བུ་གིས་དྲི་བ་དྲི་ས་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། ཡིན་ན་ཡང་ཤཱ་རིའི་བུ་གིས་འཕགས་པ་སྤྱན་རས་གཟིགས་ལ་དྲི་བ་དེ་འདུག་དྲི་བ་རེད། དེ་ལས་ཡིན་ན་ཡང་འདི་འདྲས་ཅིག་གི་དྲི་ཡག་དང་འཕགས་པ་སྤྱན་རས་གཟིགས་ཀྱིས་ལན་སྐྱོན་ཡག་འདི་ཚང་མ་ལོ། ག་འདྲས་བྱུང་བ་རེད་ཟེར་ན་སངས་རྒྱས་ཀྱི་མཐུ་ལ་བརྟེན་ནས་བྱུང་བ་རེད། སངས་རྒྱས་ཀྱི་མཐུ། སངས་རྒྱས་མཐུ་ཏིང་ངེ་འཛིན་ལ་སོགས་པ་གི་རེད་བ། འདི་འདྲ་བའི་བྱིན་རླབས་ལ་བརྟེན་ནས། དེའི་ནུས་མཐུ་ལ་བརྟེན་ནས། སངས་རྒྱས་ཀྱི་ནུས་མཐུ་ལ་བརྟེན་ནས་ཤཱ་རིའི་བུ་ཡིན་ན་ཡང་ཨོ་འདི་འདྲས་ཅིག་དྲི་དགོས་འདུག་བསམ་པ་ཅིག་ཐུགས་ལ་འཁྲུངས། དེ་འཁྲུངས་པ་ཙམ་དུ་མ་ཟད་པའི་ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་ཡང་དྲི་བ་དྲིས་ནས་འདི་ལ་ལན་རྒྱབ་སྟངས་ཀྱི་རིམ་པ་འདི་ཚང་མ་ལོ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ལ་མངའ་ཡག་དང་མངའ་བ་ནང་བཞིན་གྱི་མར་གསུང་ཡག་དེ་ཡང་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་བྱུང་བ་ཞིག་རེད།